ལྷན་རྒྱས་གྲོགས་པོ་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་ཡིན། བོད་མིའི་རང་དབང་སྒེར་ལངས་བྱས་ནས་མི་ལོ་53འཁོར་བའི་དུས་དྲན་ཉིན། མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཞིག་གིས་ཡང་བསྐྱར་སྐུ་ལུས་མེར་སྲེག་གིས་རྒྱ་ནག་གི་སྲིད་ཇུས་ལ་ངོ་རྒོལ་བྱས་ཏེ་སྐུ་གྲོངས་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་མཐོ་རིམ་དཔོན་རིགས་ཤིག་ད་ལྟ་རྒྱལ་ཚོགས་ཐོག་ཁང་མདུན་དུ་ཟས་བཅད་ངོ་རྒོལ་གནང་མཁན་ཚོར་འཚམས་གཟིགས་སུ་ཕེབས་པ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། བོད་མི་རྣམས་ཀྱིས་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་བྱས་ནས་ལོ་53འཁོར་བའི་དུས་དྲན་ཉིན། མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་དགུང་ལོ་18ཡིན་པའི་དགེ་སྦེ་ཡིས། ཀིརྟི་དགོན་པའི་ཉེ་འགྲམ་དུ་སོ་སོའི་སྐུ་ལུས་མེ་རུ་སྒྲོན་ནས་རྒྱ་ནག་གཞུང་ལ་ངོ་རྒོལ་སྐབས་སྐུ་གྲོངས་ཡོད་ལ། གནས་ཚུལ་ནང་བརྗོད་ན། ཕྱི་ཟླ་3པའི་ཚེས་10ཉིན་གྱི་ཕྱི་དྲོའི་དུས་ཚོད་5པ་ཙམ་ལ། དགེ་སྦེ་ཡིས་ཀིརྟི་དགོན་པའི་ཉེ་འགྲམ་དུ་ཡོད་པའི་དམག་སྒར་ཉེ་འཁོར་དུ་སྐུ་ལུས་མེར་སྲེག་སྐབས་དེ་མ་ཐག་སྐུ་གྲོངས་ཡོད་པ་དང་། དམག་མིས་སྐུ་ཕུང་དམག་སྒར་དུ་ཁྱེར་ནས་ནང་མིས་ཉིན་དེར་གནས་ཚུལ་ཤེས་རྟོགས་བྱུང་མེད་པ་དང་། ཚེས་11ཉིན་ཉེན་རྟོག་པའི་ལྟ་རྟོག་འོག་འབྲེལ་ཡོད་ནང་མི་ཁ་ཤས་ལ་སྐུ་ཕུང་སྦྱིན་སྲེག་བྱེད་དུ་བཅུག་འདུག་དགེ་སྦེ་ནི་རྔ་བ་རྫོང་ཆུ་རྗེས་མ་ཤང་སོ་རུ་སྡེ་བའི་ཕ་ཕྱག་རྡོར་དང་མ་ཆ་ཁོ་གཉིས་ཀྱི་བུ་ཡིན་ཞིང་། ཀིརྟི་དགོན་པའི་ཁ་བཏགས་གོང་མའི་འཛིན་གྲྭར་སླེབས་ཡོད་པ་རེད། ཚེས་12ཉིན་རྔ་བ་རྫོང་གི་བོད་མི་ཚོས་ཚོང་ཁང་དང་ཟ་ཁང་ཡོངས་རྫོགས་སྒོ་བརྒྱབ་ནས་མྱ་ངན་བྱས་ཡོད་པ་རེད། ཁོང་ནི་ད་བར་བོད་ཀྱི་མདོ་སྟོད་སྨད་གཉིས་ནས་སྐུ་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་སྲིད་ཇུས་ལ་ངོ་རྒོལ་བྱེད་མཁན་27པ་དེ་ཆགས་ཡོད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་སྣེ་ཁྲིད་ནས་བོད་མི་ཟས་བཅད་ངོ་རྒོལ་གནང་མཁན་གསུམ་གྱིས་ཟས་བཅད་ངོ་རྒོལ་གནང་སྟེ་ཉིན་གྲངས་20ཕྱིན་པའི་ཉིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེའི་ལས་རོགས་སྐུ་ཞབས་ཨེ་ཝན་སི་མོ་ནོ་ཁི་བ་ཟས་བཅད་ངོ་རྒོལ་གནང་ཡུལ་དུ་བོད་མི་གསུམ་དང་ཐུག་འཕྲད་དུ་ཕེབས་ཏེ། ཟས་བཅད་ངོ་རྒོལ་གནང་མཁན་བོད་མི་གསུམ་པོའི་སྐུ་གཟུགས་ཀྱི་གནས་སྟངས་ལ་ཧ་ཅང་གི་སེམས་འཚབ་ཆེན་པོ་ཡོད་ཚུལ་གསུངས་ཡོད་པ་མ་ཟད། གཞོན་ནུ་ཚོགས་པའི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་དང་གྲོས་མོལ་གནང་ཡོད་ལ། ཁོང་རང་ཉིད་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བོན་ཁེ་མུན་དང་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་གཉིས་དང་ཐད་ཀར་འབྲེལ་གཏུག་གིས་ཁྱོད་ཚོའི་དགོས་འདུན་ཁག་སྙན་སེང་ཞུ་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། དེ་རིང་ཟས་བཅད་ངོ་རྒོལ་གནང་མཁན་གྲས་སྐྱབས་རྗེ་ཤིང་བཟའ་རིན་པོ་ཆེ་སྤྱི་རྒྱ་11དང་རྡོ་རྗེ་རྒྱལ་པོ་ལགས་དང་ཡེ་ཤེས་བསྟན་འཛིན་ལགས་རྣམ་གཉིས་སྤྱི་རྒྱ་9རེ་བཅས་མར་ཆགས་ཡོད་འདུག་གསུམ་བཅུའི་དུས་དྲན་གྱི་ཉིན་མོར་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ན་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་མི་ཚོས་དུས་དྲན་སྲུང་བརྩིའི་དུས་སུ་བལ་ཡུལ་ཉེན་རྟོག་པས་བོད་མི་དྲུག་འཛིན་བཟུང་བྱས་ནས་ད་ལྟ་རྒྱལ་སའི་བཙོན་ཁང་དུ་བཅུག་ཡོད་པ་རེད། དེའི་སྔོན་ཙམ་ལ་ཡང་ཀ་ཐ་མན་གྲུ་ནང་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡན་ལག་ལས་ཁུངས་མདུན་དུ་བོད་མི་ཚོས་ཞི་བའི་ངོ་རྒོལ་སྐབས་སུ་མི་གྲངས་13འཛིན་བཟུང་བྱས་པ་དང་། དེ་དག་ནང་མང་ཆེ་བ་སློབ་མ་ཡིན་ཞིང་། བདུན་ཕྲག་གཉིས་ཀྱི་རྗེས་ནས་མི་རེ་རེར་བལ་སྒོར་2000ལྷག་གི་ཆད་པ་བཅད་ནས་གློད་གྲོལ་བཏང་འདུག་ད་ལྟ་བལ་ཡུལ་ནང་རྒྱ་ནག་གཞུང་གི་ཤུགས་རྐྱེན་ཆེན་པོ་ཡོད་པར་བརྟེན་ནས། བལ་ཡུལ་ནང་དུ་གནས་སྡོད་བཙན་བྱོལ་བོད་མི་རྣམས་ལ་དཀའ་ངལ་ཆེན་པོ་དང་འདུག་མི་བཟོད་པའི་གནས་སྟངས་ཤིག་ཏུ་འགྱུར་བཞིན་པ་དང་། བལ་ཡུལ་ནང་དུ་ཡོད་པའི་བོད་མི་ཚོའི་མ་འོངས་པའི་གནས་སྟངས་ག་འདྲ་ཞིག་ཆགས་མིན་ཐད་འཇིགས་སྣང་ཆེན་པོ་ཡོད་ཅེས་བལ་ཡུལ་རྒྱལ་སའི་ནང་དུ་གནས་སྡོད་ཚེ་དབང་སྒྲོལ་མ་ལགས་ཀྱིས་གསུངས་འདུག་ཚེས་12ཉིན་རྡ་རམ་ས་ལའི་དཔའ་བོ་རྡོ་དྲན་རྗེས་རིང་གི་འགྲམ་དུ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་ཀྱི་བུད་མེད་སྒེར་ལངས་བྱས་ཏེ་ལོ་53འཁོར་བའི་དུས་དྲན་སྲུང་བརྩི་བྱས་པ་དང་། ཚོགས་ཐོག་དེར་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གཙོ་བྱས་པའི་སྐུ་མགྲོན་དང་མི་མང་མཉམ་འཛོམས་བྱས་ཡོད། མཛད་སྒོའི་ཐོག་མར་བོད་ཀྱི་བུད་མེད་རྩོམ་པ་པོ་འཇམ་དབྱངས་སྐྱིད་ཀྱིས་བརྩམས་པའི་མནར་གཅོད་ཀྱི་གོ་རིམ་ཞིག་འདྲི་གཅོད་ཅིག་ཉིན་ཐོ་ཞེས་པའི་དེབ་དེ་ཉི་ཧོང་དང་འཇར་མན། སི་པ་ཉི་ཤི་བཅས་ཀྱི་ཡིག་ཐོག་ཏུ་བསྒྱུར་ནས་དཔར་སྐྲུན་བྱས་པའི་དཔེ་དེབ་གསུམ་དབུ་འབྱེད་གནང་ཡོད་ལ། དེ་ནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དྲུང་ཆེ་ནས་ཉིན་དེའི་ཡོངས་ཁྱབ་གསུང་བཤད་སྒྲོག་སྦྱང་དང་། སྐུ་མགྲོན་རྣམ་པའི་གསུང་བཤད་གྲུབ་རྗེས། བོད་བསྟན་སྲིད་ཆེད་རྒྱ་ནག་གཞུང་གི་དྲག་གནོན་ལ་ངོ་རྒོལ་ཆེད་སྐུ་ལུས་མེ་ལ་སྒྲོན་མཁན་བོད་ཀྱི་བུད་མེད་རྣམས་ཀྱི་སྐུ་ཕུང་འདྲ་གཟུགས་ཁུར་ཏེ། དེར་འཛོམས་པའི་མི་མང་གིས་རྔམ་སྟོན་ཁྲོམ་སྐོར་བྱས་འདུག་ལྷན་རྒྱས་གྲོགས་པོ་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། རྣམ་པ་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས།